ཧའི་ཚང་མ། དེ་རིང་ཡང་ང་བརྙན་ཐུང་ཞིག་བཟོ་བསམ་སོང་། ཨ་ནི་དེ་རིང་ང་ངའི་སྲུ་མོ། ཨ་ནི་ངའི་ཀ་ཟིན་ང་ཚང་མ་དྷ་རམ་ཀོཊ་ལ། ཨ་ནི་དེ་རིང་ཝིག་ཨེན་ཌི་རེད། འོན་ཏེ་དྷ་རམ་ཀོཊ་ལ་ང་ཚོ་ད་ག་སེ་འགྲོ་གི་ཡོད། ཤིང་ནགས་དེ་དེ་སྙིང་རྗེ་ཆགས་ཡོད་རེད། ད་དེ་ལ་ཊེ་རེག་བྱེད་འགྲོ་རེད། ང་ཚོ་དྷ་རམ་ཀོཊ་བར་དུ་ལམ་ཁ་ང་ཚོ་ཨེ་འདི་འགྲོ་རེད། དེ་མ་ད་དེ་གཡང་གཟར་པོ་འགྲོ་ཡོད་རེད། ཨ་ནི་ཡང་ད་ལྟ་ང་ཚོ་ཨ་པར་ཊི་སི་བི་ལ་ཡོད་རེད། ཉི་མ་ཆུང་ཅིག་ལེ་ཤ་དེ་མ་མ་སི་ལ་ཡོད་རེད། ཨ་ནི་དེ་ནས་ང་ཚོ་ཨེ་འདི་ཡར་འཛེག་ས་ཞིག་ཡོད་ར། འོ་དེ་ནས་འདི་ཡར་འཛེག་ར། ཨ་ནི་ང་ཚོ་འདི་ཊེ་རེག་འགྲོ་འགྲོ་ཡ་རེད། ལམ་ཁ་འདི་འགྲོ་འདི་ར། ཨ་ནི་དྷ་རམ་ཀོཊ་ཆ་ལ་སླེབས་རེད། ཡིན་ནའི་ང་ཚོ་འགྲོ་ས་ལམ་ཁ་འདི་ཚོ་སྙིང་རྗེ་དྲགས་རེད། ངས་ཁྱེད་ཚོ་ཏིང་ཏིང་བྱོས། She's my cousin sister. མཚུངས་མེད། མཚུངས་མེད། མ་བྱུང་། དེ་ཅི་ཕེ་གེ། ཝེ། ཨོ་སྐེ་ཧི་རོ་ཧི་རོ། ཨོ། ཧའི་ལ་ད། ཧའི་ལ་མགྱོགས་ལ་མགྱོགས་མགྱོགས། Hello, other YouTuber. དེ་ལྷ་ཆོས་ཡོད་མོ་ཚུ་ད། ཧ་ལོ་ཚུགས་མེད་ལ། སོ་སོ་ཡུ་ཊུབ་པར་ཡིན་གྱི། ཡུ་ཊུབ་པར་ཆུང་ཆུང་ཞིག་ར། I'm a private YouTuber. རྒྱབ་དར་ཆ། ཧ་ཧ། TK015། ཡག་པོ་ཐིག་ལ། ཡག་པོ་ཐིག་ཀྱང་། ད། ཉི་མ་ཉི་མ་ར་འོ་དེ་ཡིན་ས་ཁོ་ཡིན། ང་ལ་ཡིན་གྱི། དར་ཆ་སོང་སྙིང་རྗེ་སོང་། དར་ཆ་ཚོ་དེ་ཤི། དེ་ནས་ཁ་ཚ་ང་ཚོ་དེ་ནས་དེ་བིའུ་གཏོང་ན། དེ་དང་མི་ཚོ་ཨེ་ནོང་དར་ཆ་ཚོ་ཤི་དེ། འདི་དང་ཡིན། ང་ཚོ་ད་ལྟ་མཚམས་པ་འདུག་མཚམས་པ། མཚམས་པ་འདི་བཞུགས་ས་ཡིན་ས་རེད། ང་ཚོ་སྨན་ཁང་ལ་མཚམས་པ་བསྟན་ག་ལི་རེད་ཡ། ཁོང་ཚོ་འདི་ལ་དེ་ངས་བཞུགས་ཉིན་འདི་ལ་ཊི་སི་བི་མཚམས་པ་ལས་འདུག་འོ་འདི་མཚམས་པ་འདི་ལ་ཊི་སི་བི་བ་ལ་ཡོད་ར། འདི་སྒང་ལ་རི་འདུག་འོ་འདི་རྩེ་དེ་ལ་ཁོང་ཚོ་དེ་བཞུགས་ཡོད་ས་རེད། འདི་ལ་མི་མང་གི་དར་ལྕོག་ཨེ་ན་འོང་ཚོ་ཤི་དེ། ཧ་ཡོ་གེ། དེ་ནས་ཨིན་ཇིར་ཐིག་ཧའི་མཚུངས་མེད། ཐེངས་མ་གསུམ་པ་ཧའི། ཐེངས་མ་གསུམ་པ་ཧའི་ར། ཨ་ཡོ་འབྱོར། ཁ་ཅིར། འདི་འདི། འདི་ཤི་དེ་ཁ་ཤི་དེ་མ་དེ། དེ། འདི་ས་དེ། འདི་མ་ཡོང་འདི། དེ། དེ། འདི་ས། འདི། འདི། འདི་ས། དེ་མ། མ་ང་ཡི་ཐེངས་མ་གཉིས་ཤིག་ལ། དེ་ཤི་དོ་ནི་བ། ཐེངས་མ་གཉིས་ཀྱི་མི་འདུག་གོ་ལ། ད་ད། ཡ་དེ་བ། ད་ཅི་ཟེར་འགྲོ་ཡིན་ལེ་ཆ་ཟེར་ཡིན་ལེ་ཆ་ཟེར། རླུང་བུ་ཡི་རྒྱུ་ལས། ཨ་མ་ཁྱོད་ལ། ཨ་ཡོ། This is the Piu Thang. འདི་གར་ཞིག་འདུག་ཁ་ཞིག་འདི་གར། མཱ་སི་ཀི་འདི་གར་ཞིག་ཁྱོད་གྱོན་པས། དེ་དེ་ཡོད་ག་ཞིག་རྫུན་མ་ལེན་པས། འདི་པིའུ་ཐང་། ཁྱོད་ཡོད་མ་འདྲ་མི་འཛུལ་རྐང་ཙ་ནི་གར་ཡིན་གྱི་རེད་པས། བསྟན་འཛིན་ག་ཅི་རུང་འདི། བསྟན་འཛིན་ག་ཅི་ར། ཁ་ནས་འུ་གུ་བསྟན་འཛིན་ལ། བསྟན་འཛིན་ལ་འདི་ཤོད་ར། ཨ་ལ། འདི་གོང་འདི་གར་ཡིན། ཨ་ལ། ཏིས་གང་རྒྱག་འདུག་དེ་ངའི་གནམ་གྱི་རི་ཚོར་བསྟན་འདི་ཤི། འདི་ལ་བེ་རི་ཨེ་ནས་མང་པོ་འདུག་འདི་བེ་རི་འདི་ཞིམ་པོ་དཔེ་ཡོད་རེད་ལ། བེ་རི་རྙིང་པ་རེད། དེ་ཚོ་ལ་ཟེར། ཏན་ཏན། ད་མ་ཟ་ཆུ་སྤྲོད་ད་མ་ཟ། ད་ཡོད་མང་ཚ་འདུག་ནི་ཉ་རོ་ཆུ། ཉ་རོ་ཆུ། མ་འདི་ཁོ་ར་ལས་མ། མ་བཙིར་ཁྱོད་ལག་པ་བཙིར་ས་རུ་ཀུ་ཅི། ཏན་ཏན་ལག་པ་ཏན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 ། ཁ་ཤི་ལས་གཅིག་ལེན་གཅིག་ལེན། ཏིང་ཐོང་དེ་ད། ཁ་ད། ང་གྲོ་ཞིག་དང་སྐ། དེ་ད། ང་སྔ་མོ་ཤེས་སོང་། རྫོགས་སོང་ལོ། གསུམ་གསུམ་ངོ་ཅིག་གེ་ས་ཨ་མ་གི། དང་པོ་དང་པོ་དང་པོ། དེ་ནམ་རྒྱུན་དེ་ནམ་རྒྱུན་དེ་ན་ཨ་ཅེ་དེ། ག་འདྲ་འདུག་འདི་ག་ནམ་རྒྱུན་འདི་ཟ་ནི་ནམ་རྒྱུན་ག་འདྲ་འདུག་རྫུན་མ་ཟ་གི་མོ་རྫུན་མ་ཤོར་གི་འདུག་ད་ག་རེ་ཟ་ཤ་ཤ། ཨེ་ག་མ་ཤི་འགྲོ་འདུག་མ། ཡ་ཨང་ག་འདུག་ལ་ད། ད་ཁྱེད་རང་སྐྲ་མ་ཙི་ཤི་ས། དེ་ཤི་འདུག་དེ་ད་ཨ་འདྲ་ཆགས་འགྲོ་བཟོ་ལྟ་ལུག་འགྲོ་ཡི། ང་མ་འདུག་ལས་སོ་ལེ་ད་དེ་ད་རམ་གོར་ཁ་ཅི། སྐད་དེ་རང་ར། དེ་གང་དེ་ཏུ་ཤི་ཏ་མེ་ཌི་ཀལ་མེ་ཌི་ཊེ་ཤན་སེན་ཊར་རེད་ཤག་དེ་ད་ཨེན་ཊི་རི། ལས་སོ་ད་རམ་གོར། མ་ཅོ་ལ་ཧ་རུ། དེ་ཕར་འགྲོ་ཡིན་གྱི་རེད། Probably, yeah. Morgan's Place, Dharamkot. ལ་ཡོང་ལ་ཡི། ལྟ་ཡི་དེ་བྱས་ད་ཁྱོད་སྤྱོད་པ་ག་འདྲ་འདུག་ལྟ་ཡི་དེ་བྱས་པ། ང་ལ་སྤྲད་པ། ག་ལེར་སྤྲད་ན་སྤྲད་དུས་ཙམ་པ་ག་ལེར། ཨོ། པུས་མོ་ད་ལ་ཆགས། པུས་མོ་བཙུགས་མར་པུས་མོ་བཙུགས་ནས་ལ་ན་འགྲིག་ཟེར། དེ་སྤྲད་དུས་ག་ལེར། མགྱོགས་པོ་མགྱོགས་པོ། I love you ལབ་མ་རེད། མགྱོགས་པོ་མགྱོགས་པོ། Thank you, thank you བསྟན་འཛིན་འཕེལ་རྒྱས་ལགས། I love you ལགས། I love you too. དེ་སྐོར། དེ་ང་མགོ་ལ་དཀར་ག་ཧ་ཤིན་མགོ་ལ་དཀར་ག་དཀར་དེ་མགོ་ལ་དཀར། མགོ་ལ་དཀར། མགོ་རྒྱབ་ལ་དཀར་མ་རེད། ཨམ་ཅོག་འོ་འདི་ལ་དཀར། ཀོ་ཀོ་ཟེར་ནི། དེ་ཤི་ལ་ཀོན་ཁ་མ་ར། ཆེ་ར་འདི་བསྟན་འཛིན་འཕེལ་རྒྱས། དེ། ང་མཉམ་མཉམ་པར་རྒྱག་པར་རྒྱག་ཁྱོད་ཁྱོད་ཁྱོད། ང་དང་འུ་གཉིས་པར་རྒྱོབ། དེ་སྐོར་ང་ཡག་པོ་ལིང་མི་འདུག་དེ་ལ་དགའ་རོགས་ཟེར་ཨེ་ནི་ཤིང་དགའ་རོགས་ཟེར། དགའ་རོགས། ཏན་ཏན། མི་རོ་ཨོན་རེ་ཧ་རེ། ཨོན་རེ། ཨོན་ལེ། ནི་གོ་ལ་གར། དེ་ལ་གར། ནི་ཡའོ། ཏེ་ཀྱང་མ་འགྲིག་ཟེར། Morgan's Place ལ་ཤ། ནི་གོ་ལ་གར་གར་ཤི་ཏ། ཉིམ་ར་གར་ཤི་ཏ་ཏ་ངོ་ནེ་བ། ཁ་རོ། ཝན་ཤིང། སོང་ཤིང་། ཡ་མེ་ཏོག་སྙིང་རྗེ་རེ་རུང་ནི་ཡ། ཁྲི། སྙིང་རྗེ་སྙིང་རྗེ་ཨ་མ་སྙིང་རྗེ། གློག་པར་གྱི་དོ་ར་འོ་དེ། དེ་མེ་ཏོག་དེ་ཀ་ལར་སྙིང་རྗེ། བུ་ཡ་དེ་ནི་མགོ་ལ་འཁོར་གི་ཧོ་ས། དེ་Morgan's Place ལ་དེ་རེད་ཤག་དྷ་རམ་ཀོ་ཊ་ཡ། ཕྱི་ལོགས་བསྡད་ས་སྐྱིད་པོ་འགྲོ་འདུག་ནང་ལོགས་ལ་འདི་བསྡད་ས། ནག་ཁུང་རོ་ད་རེད་ཤག་ཡིན་ཏི་སི་ལ་དོ། འོ་འདི་འདུག་འོ་འདི་འདུག Yeah, we can sit here. ཨ་སིང་དེ་དེ། དྲན་ཐོར་སར་དྲན་དྲན། ཨ་ཅག་ཕོན། ཨ་ཅག་ཕོན། ཁ་ཤས་ཕོན་ཁ་ཤས། ཕོན་མོ་སྦག་པ་ཚ། ཨ་མ། སྐར་མ་5་རྗེས་ལ་མ་ཤེས། སྐར་མ་10་རྗེས་ལ་མ་ཤེས་མ་ཤེས། ལོ། ཡ་ད་ཁོ་ཚོས་ཤེས་སོང་། ཏིས་ཏིས་ཀྱི་ཚོར་བ་ག་འདྲ་ལུས་ལ། ཨ་ནི་ཕོན་ཅོག་སྐད་ཆ་ཏིས་ཅིག་ལ་ད་ནི་ཕོན་ཅོག་སྐར་མ་1་གོ་ལ། ཁྱོད་ཚོར་བ་ག་འདྲ་ལུས་ལ། ཨོ་སི་ལི་ད། ཨོ་སི་ག་འདྲ་འགྲོ། དེ་ཡོང་ལ་དེ་དེ་ཡག་པོ་ཞིག་ལ་ད། ཨོ་སི་ཏིས་མང་ག་ལི། ཨོ་ཏིས་མང་ལི་ད། ཁྱོད་ག་ཟེ། པི་ཙ། པི་ཙ། ཨ་མ། ད་ཁོང་ཚོ་ཞིག་མེ་ནུ་ཡོད་སྙིང་རྗེ་མོ་དེ། དེ་གང་ཡོང་ཆི་ཤི་འགྲུམ་འགྲོ་ཤི་འགྲུམ་དེ་འགྲོ་ཤི། གོ་བ་རེད་ཁོང་ཚོ་རེད་བྷ་རན་ཆི་གོ་བ་ལ། འདི་ཆི་ད། གོ་བ་དྷ་རམ་ཀོ་ཊ། ཀོ་ཊ་རེད་ཀོ་ཊ་ཀོ་ཊ་ཡོད་འདི། It's very well to say drink me, but the wise little Alice was not going to do that in a hurry. Alice, no, I'll look for Caesar and see whether in chapter 1, down the rabbit hole. ཁང་ཡོད་སྙིང་རྗེ་མོ་འགྲོ་སྲིད། དེ། དེ་ས་གྲུབ་འབྲས་ཡིན་ཟེར་ད། མ་རེད་ཅེབ་ཊར་གང་བྱུང་མང་བྱུང་ནི་དེ་ཨེགས་པར་ཊི་དེ་སྟོན་ཡིན་ཟེར་ཁོང་ཚོས། ཨེགས་པར་ཊི་རེད་ཨེགས་པར་ཊི་རེད། འོ་ནི་དོ་ཤི་ཏུས། Morgan's Place། ཆེན་པི་ཙ་ཆེན་པོ་པི་འདུག་ཡ། འདི་ཁ་ཤས་དང་འདི། རྐུབ་ལ་ཁ་ཤས་དང་། རྐུབ་ལ་ཁ་ཤས་ག་འདྲ་ཡོད་དོ། འདི་ཡག་པོ་ཁ་ཤས་ཡོད་མ་རེད། ཁོ་རང་ངོ་འདི་ཁ་ཤས་ལས་ཆེ་ཡོད་མ་རེད། འདི་ག་འདྲ་ཁ་ཤས་འདི་ཡོད་མ་རེད་ཁ་ཤས་འདི་འདྲ། The size of my face ལ་ཤི་སྟེ། ཆེན་པོ་འདུག་གི་དེ། ལེ། ཐོས་ད་ད། ཆེན་པོ་དེ་ལ་ད་ཆེན་པོ་དེ་མི་དེ་ལ། ས་ཉོ་ར་མ་ཞུ་ད། ཚུགས་མེད། ཞིམ་པོ་ད། ཟ་མི་ལ་སྟོ་ཁོ་ནི། ཨ་ཧ། འདི་བན་ག་ནི་ཟ་ད། འདི་ཡོད་ཞིམ་པོ། ཚོ་ཚོ་ཡོད། བཞི་གསུམ་གཉིས་གཅིག་འདི་ག་ཡ། ཁ་ར་བར་དེ་ཡ་པ་སྟ། ཁ་ར་བར་དེ་ཡ། འདི་ག་ལིག་བྲེ་ཌི་ཡིན་ས་རེད། འདི་ཟ། པ་སྟ་དེ་བྲོ་ཞིམ་པོ་འགྲོ་ཞིག་ཡོད། པ་སྟ་ཞིམ་པོ་རེད། ཁོ་ཚོས་བཏང་ཆེ། དེ་དང་ད་རམ་ཀོར་ཁ་ཅིག་ལྟད་མོ་གཟིགས་ས། Let's go, let's go, let's go. Ground ཨེ་འདྲ་འགྲོ་ཞིག་དེ། ཇིམ་གཟིགས་ས་ཇིམ་ཇིམ། དེ་ང་ཧ་ཉམ་ག་འདྲ་བཏབ་སོང་དེ་ནི་ཡང་། ཆོམ་ཟ་ང་། ཀོ་ཆོམ་ད། ཅིག་ཆོམ་ད་ནི་ཡང་བཏབ་དགོས་དགོས་ཤིག་མི་ད། དེ་དེ་ཁུ་དུང་དེ་རེད་ད་ང་ཡོད་ཕངས་ས་ད། ཨ་དེ་ཡོད། ཨེ་མིན་ཐང་ང་། ཨོ་ད། ཨེ་ཀི། ཅིག་བྱིས་འདུག་ང་སྙིང་ལོ་ཚང་མ་ཅིག་བྱིས། ཕོ་བ་དེ་མ་ཅིག་བྱིས་གང་ཕོ་བ་པུ་ར་ཨ་ལ་གི་ཡོད་རྒྱ་འགྲོ་ཡོད་དགོས་འདུག་བྱིས། མ་ཅིག་ད་ཆམ་ཤིས། ད་ང་ཆམ་ད་ཐུག་སོང་། ང་ཀྲོ་མ་བསྡད་ཤག་ཀྲོ་མ་ཡ། ཨ་ཡོ། ཤ། ཨོ་སྐད་འདི་ར་ཡང་། ཁྱད་པར་མེད་དོ་འདི་རེད། འདི་ལྟ་ད་ལས་ཨར་ས་རེད། འདི་ལྟ་ད། ནམ་རྒྱུན་ནམ་རྒྱུན། བྱམས་པ་ཐར་སོ། བྱམས་པ་དང་། ད་ང་ཚོ་ལོ་འདིའི་ལམ་ཁ་ལ་ཡ། ཨ་ནི་ནང་ལོག་འགྲོ་ཡིན། ཨ་ནི། ཨ་མ་ཤིན་ས། དེ་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་ཡིན། པ་པ་ཡི་ཇོ་མི་བརྙན་ཐུང་ནང་མཇལ་ཡོང་།